སྨན་ཐང་ལ་ཐང་ཨ་ནེ་ལགས་ཅིག་བཞུགས་འདུག་དེ་བོད་རུ་ཕེབས་ཀྱི་རེད་ཟེར། ཨ་ནེ་ལགས་བཞུགས་ས་ནང་། འདི་ཨ་ནེ་ལགས་དུ་བ་ཅིག་ཉོས་ཨ་ལ། འདི་མ་རེད། འདི་དུ་བ་ཡང་མཚམས་མཚམས་ཕྱི་ལོགས་མ་རེད། འདི་དུ་བ་ཉོས་ར། གཅིག་པོ་ཞུ་བ་ར། མཚན་ག་རེ་ཡིན། ངའི་མིང་དགོས་མ་རེད་ད། ཨ་ནི་སེམས་ཅན་ཐམས་ཅད་ལ་སྨོན་ལམ་ཡོད་ད་འགྲིག་པ་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་སྨོན་ལམ་ཡག་པོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་ཨ་ལ། རེད་པས། རྡ་རམ་ས་ལ་ཐེངས་གཉིས་ཕྱིན། རེད་པས། ཨ་ནི་མཇལ་ཤག་ཡ་ད། ཐེངས་གཉིས་ཕྱིན། རྡ་རམ་ས་ལ་ཐེངས་གཉིས། ཁོང་གི་ཕྱག་ལས་འདྲ་ཟིན་ནས་རྦད་དེ་ང་ཚོ་དྲན་པ་ཐོག་དེ་འདྲ་བུ་མོ་ཁ་ཤས། བཀའ་བཀོད་ཟིན་མོ་བཤད། ལའོ། དཔེ་ས་ལ། ལའོ། ཐུགས་ལོང་ཨ་ནེ་གི་ནང་ལོགས་ལ། ཨ་ལེ། ལ་སེ། ཨ་ནེ་ལ། བོད་པའི། ཁྱོད་ང་ཡི་གསོལ་རས་ཤིག་ཕུལ་ཡོད། ངས་ང་རེ་ནས་ཕུལ་ཡོད། ང་ཏོག་ཙམ་ཕུལ་ཆོག་ཅིག་མ་རེད། ཏོག་ཙམ་ཕུལ་ཆོག་ཅིག་གལ་ཡོད་མ་རེད། གལ་ཡོད་མ་རེད། སེམས་པའི་ཁེ། གཅིག་པོ་ཞུ་བ་རེད་བ། སེམས་པའི་ཁེ། ཧོ་དོ། ཨོ་ཡ། ཨ་ནེ་ལགས་དེ་བཞེས་དང་། བཞེས་དང་གལ་ཡོད་མ་རེད། བཞེས་དང་བཞེས་དང་། གལ་ཡོད་མ་རེད། ཨ་ནེ་ལགས་བཞེས་དང་། ཨོ། མཚམས་མཚམས་ཕེབས་ཀྱི་འདུག་ཨ་ཡང་མི་མ། ཨ་ནེ་ལགས། དེ་དུས་ཉོབ་ཆ་རྒྱབ་ཤོག་གང་ལྟར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡག་པོ་བརྟན་སྨོན་ལམ་སྐྱོན་ཨ། འགྲིག་ཤག་ཨོ། ཨ་རེད། ངས་ང་གཉིས་ཀྱི་དངུལ་འདི་སྐུ་མདུན་སྐུ་ཚེ་ཡུན་དུ་བརྟན་ཡག་གི་སྨོན་ལམ་སྐྱོན་ཤོག་ལགས་སོ། ལགས་སོ། ལགས་སོ་ལགས་སོ། ཨོ་ཡ། འདི་ཟེར་འབྲི་གུང་སྐྱབས་མགོན་མ་རེད། བཀྲ་ཤིས་སྤྱོད་པ། རེད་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 རེད། སོང་ཨ་ད། ཐུན་མོང་མ་ཡིན་པའི་ཁྱད་ཆོས། ཚོར་བ་མ་འདྲ་མྱོང་སོང་དེ། ད་འདི་བྲག་ཕུག་ཕར་རུ་འགྲོ་དགོས་ད། གློ་སྨོན་ཐང་། ཡ་ད་གློ་སྨོན་ཐང་སླེབས་ཀྱི་འདུག་དོ་མི་གེ། རྣམ་རྒྱལ་དགོན་པ། ད་མི་གེ་གློ་སྨོན་ཐང་ར། ད་མི་ཚོ་མཐོང་གི་འདུག་མཐོང་གི་འདུག་བས། ང་མཐོང་གི་འདུག་ཁྱེད་རང་རྒྱབ་ལོགས་ཤོག Welcome to གློ་སྨོན་ཐང་ལ། གློ་སྨོན་ཐང་འདི་སོང་ཡ། ད་གྲོང་གསེབ། ཧོ་ཊེལ་དང་ཧོ་ཊེལ་དཔེ་རྫིག་པོ་རྫིག་པོ་ཡོད་རེད། སྤོག་ར་གི་ནང་བཞིན་གྱི་ཧོ་ཊེལ་ཡོད་རེད་དེ་ལ། སྤོག་ར་ནང་བཞིན་ཧོ་ཊེལ་ཡོད་རེད་ཟེར། ད་གློ་སྨོན་ཐང་སླེབས་ད། ད་གློ་སྨོན་ཐང་སླེབས་སོང་། མ་སོ་ག་བ་ལ་བཞུགས་ཡོད་ན་གོ། རེད་རེད། ང་ཚོ་རོགས་པ་ད་མི་ཧོ་ཡོད་པའི། ཨོ་ད་འདི་གློ་སྨོན་ཐང་གི་གཡས་གཡོན་གྱི་ཡུལ་ལྗོངས་རེད། ཞོགས་པའི་ཉི་ཤར་གྱི་མཚམས་འདུག་ཟེར་ད་དེ། ད་དེ་ཤུགས་ཀ་དེ་ནས་ཕར་འགྲོ་ནས་བོད་ལ་སླེབས་རེད། དེ་རྒྱབ་ལོགས་སླེབས་ན་དོལ་པོ་ལུང་པ་སླེབས་རེད་ཟེར། ད་དེ་ནས་ཡར་ཡི་གེ་གངས་རི་ཞིག་འདུག་དེ་ཡར་འགྲོ་ན་བོད་ས་མཚམས། བོད་ས་མཚམས་སླེབས་འགྲོ་གི་འདུག་ཡི་གེ་རྫོང་རྙིང་པ་དེ་ཚོ་བྱས། ད་འདི་ད་ལྟ་ལོ་རྒྱལ་ཁང་ཡོད་སའི་ཞོགས་ཐག་རང་བསྡད་ཡོང་ང་ཚོ། ད་ཉི་མ་ཤར་འགྲོ་འདུག་ཉི་མ་ཤར་རན་ཤག་རྒྱལ་ཁང་འདི་རེད་བ་འདི། འདི་རྒྱལ་ཁང་རེད། མི་གི་ཁང་པ་བཟོ་བཟོ་དུ་ལབ་ད་ཁང་པ་མཐོང་གི་འདུག་ཨོ་ད་དེ་གློ་སྨོན་ཐང་གི་ད་ལྟ་འདི་རྒྱལ་ཁང་གི་ཞོ་ད་ག་ཡོད་མི་ཚང་ཞིག་དང་འདི་ད་ཞོགས་པའི་ཉི་མ་ཤར་ཡོང་གི་འདུག་ཉི་ཟེར། ཤར་རོ་ཤར་རོ་ཤར་རོ་དཔལ་ཤར་རོ་ལྷ་མོ་འོད་ཟེར་ཅན་མ་ཤར་རོ། ཤར་རོ་ཤར་རོ་དཔལ་ཤར་རོ་དཔལ་ཤར་རོ་ལྷ་མོ་འོད་ཟེར་ཅན་མ་ཤར་རོ། ཤར་རོ་ཤར་རོ་ཤར་རོ། ཨོཾ་མ་རུ་ཙེ་མཾ་སྭཱ་ཧཱ། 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 ཨོ་ད་དེ་ད་གཞི་ནས་ཆ་ཚང་ད་ཉི་མ་སླེབས་སོང་། ད་མཆོད་རྟེན་དེ་ཚོ་རྙིང་པ་ཞེ་པོ་ཅིག་རེད་སོང་ད་འདིར། རྒྱབ་ལ་ནུབ་ན་བ་དེ་ཡ་ས་རེད། ད་འདི་དེ་ད་ལྟ་མཆོད་རྟེན་ཁ་ཐུག་རྒྱབ་དེ་ནས་ཕ་གིའི་དར་ལྕོག་ཡོད་ས་ཞིག་འདུག་བ། འོ་ད་ཀླུ་རྒྱལ་ཁང་དེ་རེད་ཤག་ཡིན་ནའི་ཀླུ་རྒྱལ་པོའི་རྒྱལ་རྒྱུད་དེ་ཚོ་སྲས་སྐུ་ཞབས་དེ་ཚོ་བཞུགས་མི་འདུག་བ། ནང་ལོགས་བཏང་གི་མ་རེད་ཤག་ད་ཡིན་ནའི་ཅིག་དེ་སླེབས་དུས་ཚོར་བ་དེ་བོད་རང་ལ་སླེབས་པའི་ཚོར་བ་ཆེན་པོ་ཞིག་བྱུང་། ད་ང་རང་ཡིན་ནའི་འཕན་པོ་དྲན་སོང་། ད་དེ་བ་ཕྱུགས་སྐད་རེད་བྱ་བསྡད་འདུག་ས་ཆ་འཇམ་ཐིང་བྱིའུ་སྐད་རེད་ཆུའི་སྐད། ང་ད་ནི་གོ་ཡ་མི་འདུག་ད་གནམ་སྲིད་ད་དེ། སྔོ་བསངས་སྔོ་ཐིང་ངེ་ད་ས་མཚམས་སླེབས་དུས་འདི་འདྲ་ཤག་སྔོ་ཐིང་ཐིང་། སྔོ་བསངས་ཀྱི་ནམ་མཁའ། ད་དེའི་གཡས་གཡོན་གྱི་ད་ལྟ་ང་ཚོའི་བོད་ཀྱི་ས་མཚམས་དེ་ཚོ་ཚང་མ་ད་ད་ལྟ་རྒྱ་མིས་ཟིན་ཡོད་རེད་བ། ཚང་མ་ལ་ཁོ་ཚོས་རི་མཐོ་ས་ཆ་ཚང་ཟིན་ཚར་ཤག་ཟེར་གྱི་འདུག་བ། ཁང་པ་བརྒྱབ་དེའི་གཡས་གཡོན་ལ་འོག་ལ་དམག་སྒར་བཟོ་ཡ་རེད། ད་ཕ་གིའི་རི་མཐོ་པོ་ཕ་གིའི་རྩེ་དེ་ལ་ནི་ཁང་པ་བརྒྱབ་ཚར་ཤག་ཟེར་གྱི་འདུག་འོ་ད་དེ་ང་ཚོ་དེ་གློ་སྨོན་ཐང་དེ་ནང་ལ་སླེབས་ཡོད་ད། པཱ་ལགས་པཱ་ལགས་མཚན་ག་ས་གོ་པཱ་ལགས་མཚན། ནང་གི་པཱ་ལགས། ལ། ཚེ་རིང་ཟླ་བ་ལགས་བྱས། ཚེ་རིང་ཟླ་ལགས་ཨོ། ང་ཚོ་ནང་དེ་དགེ་བཤེས་ལགས་དེ། བྱམས་མདོའི་ཆོས་སྐོར་ད། ཡིན་ནའི་དགེ་བཤེས་ལགས་ཡང་ཐུག་པ་འཐུང་གི་ཡིན་ནི་ཅི་ལབ་སོང་ད་གི་བྱམས་མདོ་འཐུང་གི་ཡིན་ནི་ཅི་ལབ་སོང་ད། བྱམས་མདོའི་དཔེ་དགེ་བཤེས་ལགས་བྱམས་མདོའི་མཉེས་པོ་ད། མར་བོད་མར་དང་ཡང་གཟབ་གཟབ་མ་གནང་ཤེས། ཁོ་ན་ཁོ་རང་ཡང་དོན་སྣོད་གློག་སྒུལ་འཁྲུག་ཡོང་། འདི་ལྕགས་ཐབ། འདི་མེ་དང་འདི་སི་ར་འདི། འདི་ན་མང་ཆེ་རིལ་མ་ཡིན་ཟེར་བས། རིལ་མ་དང་བཅས་ལུག་རིལ་མ་དང་བཅས། གཡག་གི་བྱས། གཡག་བྱས། གཡག་གི་ལྕི་བ་བྱས། ལུག་གི་རིལ་མ། ང་ཚོ་ཧོ་ཊེལ་མ་བསྡད་བྱས་ཁོ་རང་ཚོ་ནང་བསྡད་དཔེ་སྐྱིད་པོ་བྱུང་སྟེ། ནང་མི་འགྲོ། ང་གཉིས་གནས་སྐོར་མང་པོ་བཟོས་དཔེ་ཡག་པོ་བཟོས། གནས་སྐོར་གྱི་དེ་རེད། ད་དང་པོ་ཁོ་རང་ཞབས་འདྲེན་ཞུས་ཚར་སོང་། ད་ང་ཡོང་གི་ཡོད། ད་ངའི་པར་ཆས་དེ་དབྱིངས་ཡོད་རེད་ད། འདི་ཚུར་འཐེན་ཐུབ་ཀྱི་རེད་རེད་རེད། ཡིན་པ་རོ། གཅིག་སྲིད་དང་རེ་རེ་ཅིག་འཐེན། ག་རེ་ཡིན་མིན་ཧ་གོ་མི་འདུག་དེ་འཇིགས་བྱེད་ཅིག་འདུག་ཨ་ནི་འདི་དཀྱིལ་གྱི་འདི་ཕུར་པ་མེད་འགྲོ་བསམ་བསམ་འདུག་འདི་འཇིགས་བྱེད་ཡིན་ས་རེད་དཀྱིལ་དེ། ཧ་རུང་རེད་ཧ་གོ་མི་འདུག་དེ་གཤམ་དེ་ག་རེ་འདུག་ཨ་ནི་ངས་ནི་ཁ་ཁྱེར་ནས་མ་འཐེན་ད་རེ་རེ་བྱས་ནས། འཐེན་བཞག་ཡོད་དེ་རྦད། ད་དུང་མ་འཐེན་ད། ད་དུང་འཐེན་ཡ་ཅིག་མི་འདུག་ད་ནི་ཁོ་མ་འཛག་ཞིག་དེ་ནི་འཛག་བཞག་ན་དེ་ནི་དེ་ལུང་པ་རེ་མི་ཡང་ལས་ཀྱི་རེད་ད། ཞོར་གྱི་རེད་ད། དེ་དུས་ད་དངོས་གནས་བྱས་དུས་ཚོད་དངོས་གནས་དེ་ལྡེབས་རིས་འདུག་ཨ། ལྡེབས་རིས་དེ་ནི་ཚང་མ་ད་ཚོགས་ཤིག་ཡོད་གོ་ད། དེ་ཚོ་པས། སྤུ་གུ་དེ་ཚོ། སྤུ་གུ་དེ་ཚོ། དཔེ་རེད་དཔེ་སྤུ་གུ་དེ་གས་དེ་ལས་ཀ་མེད་རྒྱུ་རང་རེད། སྤུ་གུ་དེ་ཚོ་མི་རྒན་པའི་བསླབ་བྱ་རག་ཡོད་མ་རེད། དེ་ད་དེ་དེ་ཚོ་དེ། དེ་རིགས་ཚང་མ་གོ་ཤོག་ཨ་མ་མ་དཀྱིལ་འཁོར་དེ་ཞེ་པོ་དཔེ་ལྟ་འདུག་ག་ག་དབང་ལགས་རེད་དེ། མཆོད་རྟེན་མིང་ལ། ག་རེ་དབང་། ག་ག་དབང་། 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 ཨོ་ད་མཆོད་རྟེན་མིང་ད་ལྟ་གསུང་གི་འདུག་ག་ག་དབང་། མཆོད་རྟེན་མིང་ལ། པར་ཀིང་ལོཊ་ཆགས་འདུག་ད། ཆུ་ད་ཆུ་སྐྱེ་རྫོགས་གི་མ་རེད། ཨ་བུ་རྟ་འདི་ཞོན་རྟ་རེད། ཡ་ད་ང་ཚོ་གར་དགོན་པ་ལ་སླེབས་སོང་། གར་དགོན་པ། ཀླུ་གི་གར་དགོན་པ། ཀླུ་རྒྱལ་མཁར་དགོན་པ་ལབ་ཀྱི་འདུག་ད་དགོན་པ་འདི་སློབ་དཔོན་རིན་པོ་ཆེ་དེ་ནས་ག་ཟེར་བ་རེད། བོད་ལ་ཕེབས་པའི་སྒང་ལ་ཕྱག་བཏབ་པ་རེད་ཟེར་འདུག་ད་ག་འདྲ་བོད་ལ་ཡ་བསམ་ཡས་ཀྱི་གཙུག་ལག་ཁང་མ་བཞེངས་པའི་སྔོན་ལ་ཡ་དགོན་པ་འདི་ཕྱག་བཏབ་ས་རེད་ཟེར་གྱི་འདུག་བྱས་ཙང་དགོན་པ་འདི་ཁོ་ཚོས་ཀྱི་ད་སློབ་ལ་ཞུགས་མཁན་གྱི་མི་མང་ཚོ་གི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡ་གི་དགོན་པ་ཅིག་རེད་ཤག་ཞུ་ཡ་ཡིན། ད་དགོན་པ་འདིའི་མཐའ་འཁོར་ལ་ཡ་དེ་མཆོད་རྟེན་ཆུང་ཆུང་ཞིག་འདིར་དམར་པོ་འདིར་འདུག་མཐའ་འཁོར་ལ་ཡོད་རེད་ས། མ་ནས་ཡ། འོ་འདུག་བྱས་ནས་མཆོད་རྟེན་108་ཡོད་རེད། འོ་འདི་འདྲ་གསུང་གི་འདུག་ཡ་ད་དགོན་པ་འདི་ཕྱག་བཏབ་མཁན་སློབ་དཔོན་རིན་པོ་ཆེ་རང་གིས་ཕྱག་བཏབ་པ་རེད་ཅེས་གསུང་གི་འདུག་ཨ་ནི། ལོ་1600་ལ། འོ་ཡ། དུས་ཚོད་ཀྱི་ཆ་ནས་བཤད་ན་ལོ་1600་ལྷག་གི་སྔོན་ལ་ཕྱག་བཏབ་པ་རེད་ཅེས། འོ་འདི་གསུང་གི་འདུག་ཨ་ནི། བོད་ལ་ཡ་བསམ་ཡས་ཀྱི་གཙུག་ལག་ཁང་བཞེངས་པའི་སྒང་ལ་ད་ག་རེ་ཟེར་བ་རེད། ཡུལ་ལྷ་གཞི་བདག་འདི་གིས་གནོད་སྐྱེལ་དུས་ཙམ་པ་ལ། འདི། དེ་ཡོད། ལ་སྟོད་ཚོ་བར་རྒྱ་ནག་ཅེས་བྱ་བར། མུ་གེ་ནད་ཡམས་མི་ཐོག་ཕུད་པ་བྱུང་། དེ་ག་ཚང་མ་ཚར་བ་རེད་ཟེར། དེ་མེད་དེ་མ་རེད། ཧ་ལས། གཙོ་ག་རེ་རེད། སུས་ཕྱག་བཏབ་པ་ཡིན། སུས་ཕྱག་བཏབ་ཟེར་ན་ཆོས་རྒྱལ་དང་པོ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་ཆེན་ཞི་བ་འཚོ་གིས་བོད་ལ་བསམ་ཡས་ཀྱི་བཞེངས་རེད་ན། དེ་ནས་ནི་ཉིན་མོ་མི་ཡི་ཤ་མཚན་མོ་ལྷ་འདྲེ་ཡི་བ་ཞིག་བརྩམས་ནས་ཉིན་མོ་ས་སར་རྒྱ་རྡོ་དང་བཅས་ནས་བཞེངས་མ་བཅུག་ནས་ཚང་མ་གྱི་བཀའ་གྲོས་ཀྱི་ཐོག་ནས་གུ་རུ་རིན་པོ་ཆེ་རྒྱ་གར་ནས་ཕེབས་ཤོག་རེད་ལ། དེ་གུ་རུ་རིན་པོ་ཆེ་བོད་ལ་ཕེབས་དུས་དང་པོ་བསམ་ཡས་བཞེངས་བཞེངས་སྔོན་ལ་ཀླུ་ཡི་ཁ་ལེན་ལ་འདི་བཞེངས་རེད་ལ། ཀླུ་མོ་གན་རྐྱལ་ས་དེ། ཀླུ་སྲིན་མོ་གན་རྐྱལ། ཨོ་སྲིན་མོ་གན་རྐྱལ། ཨ་ལས་འདི་བཞེངས་པ། འདི་བཞེངས། གུ་རུ་རིན་པོ་ཆེ་རང་གིས་ཕྱག་བཏབ། ཁོ་རང་གིས་བཞེངས་རྒྱུ་རེད། ད་བྱས་ན། དེ་བཞེངས་ནས་དེ་ནས་འདི་བཞེངས་ནས་དེ་བོད་ལ་ཕེབས་ར། དེ་ནས་ནི་བསམ་ཡས་བཞེངས་ར། བསམ་ཡས་ད་ནི་ཉིན་མོ་མི་བཞེངས་མཚན་མོ་ལྷ་འདྲེ་བཞེངས་དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་ར། ད་འདི་ན་ད་ལྟ་རྟེན་གཙོ་བོ་ག་རེ་ཡོད་རེད། གཙོ་བོ་ལ་གུ་རུ་གཙོ་སྐུ་གསུམ། ཡི་ནང་ལོགས་ལ། གུ་རུ་གཙོ་སྐུ་གསུམ་ཡོད་རེད། ཨ་ལས་འདི་ད་ལྟ་ཡོད་རེད། ལགས་སོ། འདི་ཚོ་ཚ་བ་རེད་ལ། ལགས་སོ། འདི་ལ་སྒྲོལ་མ་21། འདི་ལ་སྨན་བླ་དེ་བརྒྱད། འདི་ཚོ་ལྟུང་བཤགས། དེ་ཚོ་ཕྱིས་སུ་བཞེངས་རྒྱུ་རེད་བ་འདུག་དེ་ཚོ། ཕྱིས་སུ་ན་ད་ལོ་700 800་འགྲོ་གི་ཡོད་རེད། ཨ་འདི་ཚོ། ཨོ་འདི་ཚོ། འདི་ཚོ། ཨོ། ནང་ཀ་ཚེ་རིང་ཟེར། ནང་ཀ་ཚེ་རིང་ཟེར། ཨོ་ལགས་སོ། ནང་ཀ་ཚེ་རིང་སྐབས་སུ་རེད། འདི་ལ་ལྟུང་བཤགས་ཆ་གཉིས་ཡོད་རེད་ན། འདི་ལ་ནི་རྒྱ་གར་གྱི་གྲུབ་ཐོབ་བརྒྱད་ཅུ། དེ་ཚོ་ན། གྲུབ་ཐོབ་བརྒྱད་ཅུ། དེ་ཚོ་རྙིང་པ་རེད་བ། དེ་རྙིང་པ་རེད། གྲུབ་ཆེན་བརྒྱད་ཅུ། ལགས་སོ། ཨ་ནི་འདི་ཚོ་ཡིག་བརྒྱ། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། ད་འདིའི་ནང་ལོགས་ལ་འདི་སྲུང་མ། སྲུང་མ་ག་རེ་རེད། ལྷ་མོ་ལེགས་ལྡན་མ། ཨོ། ལྷ་མོ་ལེགས་ལྡན་མ། ལྷ་མོ་ལེགས་ལྡན་མ། སྐུ་རྙིང་པ་རེད། སྐུ་རྙིང་པ་རེད་ལ། རྒྱ་འདུས་རེད། ལ་རྒྱ་དང་། ཞལ་རས་མི་འདུག་ཞལ་རས་བཞག་གི་མེད་འགྲོ། ཡང་ནི་ཁ་བཏགས་ཡོད། ཁ་བཏགས་ཡོད་ཤག་བཞག་གི་མེད་འགྲོ། ཨ་ནི་ཕྱི་པ་ཞིག་ཡོད་རེད། བྲེ་ཞིག་ཡོད་རེད། བྲེ་རེད། མ་དངོས་གནས་བྱས་ན་ཅི་པ་རེད། ཨ་ན་སྟོད་དེ་ཤ་བ་ཡུ་མོ་རེད། ཤ་བ་ཡུ་མོ་དེ་མཛོ་མོ་རེད་ལ། འདི་མཛོ་མོ། མཛོ་མོ་རེད་ལ། ཞི་དྲག་གཉིས་ལ་སྐུ་གཅིག་རེད་ལ། ད་པདྨ་བཀའ་ཐང་ནང་ལ་གློ་དེ་མ་སྤུན་དགུ་ཟེར་དོ་འདི་རེད་ལ། ན་གུ་རུ་རིན་པོ་ཆེ་བོད་ལ་ལྷ་འདྲེ་མང་པོ་དེ་དང་གློ་ནང་ལ་དེ་གློ་དེ་མ་སྤུན་དགུ་དེ་དང་ལ། འདི་གཅིག་པུ་གཅིག་པ་རེད་ལ། རྡོར་སེམས་དེ་ལ་བརྒྱ་ཡོད་ར། ཡིག་བརྒྱ། ཡིག་བརྒྱ། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར། འདིའི་ནང་ལ། འདིའི་ནང་ལོགས་ལ། འདིའི་ནང་ལ་ད་དང་པོ་གཙོ་བོ་ནི་གུ་རུ་གཙོ་བོ་གསུམ། གུ་རུ་གཙོ་བོ་གསུམ། གུ་རུ་གཙོ་བོ་གསུམ། སྔ་མོ་སྔ་མོ་བཞེངས་རྒྱུ་ར། རྙིང་པ་རེད། རྙིང་པ་རང་རེད། ལགས་སོ་ལགས་སོ། དེ་ནི་ལོ་མཚན་བརྒྱད། ལོ་ག་ཚོད་ཙམ་འགྲོ་གི་རེད། ད་འདི་དག་ནི་ཡང་ན་མཁན་སློབ་ཆོས་གསུམ་གྱི་སྐབས་སུ། འོ་དེ་དུས། ལོ་1600ལ་དེ་རེད། ལགས་སོ། ང་ཚོ་ལྷ་ཁང་རང་གི་མཚན་ལ་ག་རེ། གློ་གེ་དཀར། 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 གློ་གེ་དཀར་དགོན། གློ་གེ་དཀར། ལགས་སོ་ཐུགས་རྗེ་གནང་། དེ་ག་ཚང་མ་ཚར་བ་རེད་ཟེར། དེ་བས་དེ་ནང་ལོགས་ལ། ཧ་ལས། གཙོ་བོ་ག་རེ་རེད། སུས་ཕྱག་བཏབ་པ་ཡིན། སུས་ཕྱག་བཏབ་ཟེར་ན་ཆོས་རྒྱལ་དང་པོ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་ཆེན་ཞི་བ་འཚོ་གིས་བོད་ལ་བསམ་ཡས་ཁང་བཞེངས་རེད་ན། དེ་ནས་ནི་ཉིན་མོ་མི་ཡིས་བཞེངས་མཚན་མོ་ལྷ་འདྲེ་ཡིས་འབའ་ཞིག་བརྩམས་ནས་ཉིན་མོ་ས་སར་བརྒྱབ་རྡོ་རྡོ་བརྒྱབ་ནས་བཞེངས་མ་བཅུག་ནས་ཚང་མ་གྱི་བཀའ་གྲོས་ཀྱི་ཐོག་ནས་གུ་རུ་རིན་པོ་ཆེ་རྒྱ་གར་ནས་ཕེབས་ཤོག་རེད་ལ། དེ་གུ་རུ་རིན་པོ་ཆེ་བོད་ལ་ཕེབས་དུས་དང་པོ་བསམ་ཡས་བཞེངས་བཞེངས་སྔོན་ལ་ཀླུ་ཡི་ཁ་ལེན་ལ་འདི་བཞེངས་རེད་ལ། ཀླུ་མོ་གན་རྐྱལ་ས་དེ། ཀླུ་སྲིན་མོ་གན་རྐྱལ། ཨོ་སྲིན་མོ་གན་རྐྱལ། ཨ་ལས་འདི་བཞེངས་པ། འདི་བཞེངས། གུ་རུ་རིན་པོ་ཆེ་རང་གི་ཕྱག་བཏབ། ཁོ་རང་གིས་བཞེངས་རྒྱུ་རེད། ད་བྱས་ན། དེ་བཞེངས་ནས་དེ་ནི་འདི་བཞེངས་ནས་དེ་བོད་ལ་ཕེབས་ར། དེ་ནས་ནི་བསམ་ཡས་བཞེངས་ར། བསམ་ཡས་ད་ནི་ཉིན་མོ་མི་ཡིས་བཞེངས་མཚན་མོ་ལྷ་འདྲེས་བཞེངས། དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་ར། ད་འདི་ནང་ད་ལྟ་རྟེན་གཙོ་བོ་ག་རེ་ཡོད་རེད། གཙོ་བོ་ལ་གུ་རུ་གཙོ་བོ་གསུམ། ཡིན་ནང་ལོགས་ལ། གུ་རུ་གཙོ་བོ་གསུམ་ཡོད་རེད། ཨ་ལས་འདི་ད་ལྟ་ཡོད་རེད། ལགས་སོ། འདི་ཚོ་ཚ་བ་རེད་ལ། འདི་ལ་སྒྲོལ་མ་21། འདི་ལ་སྨན་བླ་གཏད་བརྒྱད། འདི་ཚོ་ལྟུང་བཤགས། དེ་ཚོ་ཕྱིས་སུ་བཞེངས་རྒྱུ་རེད་བ། དེ་ཚོ། ཕྱིས་སུ་ན་ད་ལོ་700 800འགྲོ་གི་ཡོད་རེད། དེ་ཚོ། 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 ནང་ཀ་ཚེ་རིང་ཟེར། ནང་ཀ་ཚེ་རིང་ཟེར། ལགས་སོ། ནང་ཀ་ཚེ་རིང་སྐབས་སུ་རེད། འདི་ལ་ལྟུང་བཤགས་ཆ་གཉིས་ཡོད་རེད། འདི་ལ་ནི་རྒྱ་གར་གྱི་གྲུབ་ཐོབ་80། དེ་ཚོ་ན། གྲུབ་ཐོབ་80། དེ་ཚོ་རྙིང་པ་རེད་བ། དེ་རྙིང་པ་རེད། གྲུབ་ཆེན་80། ལགས་སོ། ཨ་ནི་འདི་ཚོ་ཡིག་བརྒྱ། རྡོ་རྗེ་སེམས་དཔའ། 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 ད་འདིའི་ནང་ལོགས་ལ་འདི་སྲུང་མ། སྲུང་མ་ག་རེ་རེད། ལྷ་མོ་ལེགས་ལྡན་མ། ཨོ། ལྷ་མོ་ལེགས་ལྡན་མ། ལྷ་མོ་ལེགས་ལྡན་མ། སྐུ་རྙིང་པ་རེད། སྐུ་རྙིང་པ་རེད་ལ། རྒྱ་འདུས་རེད། ལ་རྒྱ་དང་། ཞལ་རས་མི་འདུག་ཞལ་རས་བཞག་གི་མེད་འགྲོ། ཡང་ནི་ཁ་བཏགས་ཡོད། ཁ་བཏགས་ཡོད་ཤག་བཞག་གི་མེད་འགྲོ། ཨ་ནི་ཕྱི་པ་ཞིག་ཡོད་རེད། བྲེ་ཞིག་ཡོད་རེད། བྲེ་རེད། མ་དངོས་གནས་བྱས་ན་ཅི་པ་རེད། ཨ་ན་སྟོད་དེ་ཤ་བ་ཡུ་མོ་རེད། ཤ་བ་ཡུ་མོ་དེ་མཛོ་མོ་རེད་ལ། འདི་མཛོ་མོ། མཛོ་མོ་རེད་ལ། ཞི་དྲག་གཉིས་ལ་སྐུ་གཅིག་རེད་ལ། ད་པདྨ་བཀའ་ཐང་ནང་ལ་གློ་དེ་མ་སྤུན་དགུ་ཟེར་དོ་འདི་རེད་ལ། ན་གུ་རུ་རིན་པོ་ཆེ་བོད་ལ་ལྷ་འདྲེ་མང་པོ་དེ་དང་གློ་ནང་ལ་དེ་གློ་དེ་མ་སྤུན་དགུ་དེ་དང་ལ། འདི་གཅིག་པུ་གཅིག་པ་རེད་ལ། རྡོར་སེམས་དེ་ལ་100ཡོད་ར། ཡིག་བརྒྱ། ཡིག་བརྒྱ། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར། དེ་ནང་ལོགས་ལ། དེའི་ནང་ལ་ད་དང་པོ་གཙོ་བོ་ནི་གུ་རུ་གཙོ་བོ་གསུམ། གུ་རུ་གཙོ་བོ་གསུམ། གུ་རུ་གཙོ་བོ་གསུམ། སྔ་མོ་སྔ་མོ་བཞེངས་རྒྱུ་ར་རྙིང་པ། སྔ་མ་རེད། རྙིང་པ་རང་རེད་བ། ལགས་སོ་ལགས་སོ། དེ་ནི་གུ་རུ་མཚན་བརྒྱད། ལོ་ག་ཚོད་ཙམ་འགྲོ་གི་རེད། ད་འདི་དག་ནི་ཡང་ན་མཁན་སློབ་ཆོས་གསུམ་གྱི་སྐབས་སུ། ཀ་འོ་དེ་དུས། ལོ་1600ལ་གི་རེད། ལགས་སོ། ང་ཚོ་ལྷ་ཁང་རང་གི་མཚན་ལ་ག་རེ། ཀླུ་གེ་དཀར། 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 ཀླུ་གེ་དཀར་དགོན། ལགས་སོ་ཐུགས་རྗེ་གནང་།